ཡ། གྲོགས་པོ་ཚོ་ཆ་ཚང་། Good morning. ཞོགས་པ་བདེ་ལེགས། ཨ་ནི། ཡ། ད་ང་ཚོ་འདི་ནི་ད་ཕ་ཡི་གླིང་ག་ཨོ། དེ་རིང་ད་ཉི་མ་མང་པོ་ཞིག་ཨོ། ད་འཛིན་གྲྭ་བསྡུར་ཡ་ད་མང་པོ་ཞིག་ཡོད་རེད། ད་ཆུ་ཚང་ཚར་ཚར་ནས་རོ། ཨོ་ཡ། ད་དེ་རིང་གླིང་ག་འགྲོ་འདོད་ཡོད། སེམས་མཉམ་པོ་མི་འདུག་ཡོད་དེ། ཨ་འདྲ་ཡག་པོ་འདུག་ཨོ་ཡ། ད་གླིང་ག་ཅིག་འགྲོ་འདོད་ཡོད། ཡ། ད་དེ་རིང་ཉི་མ་གཉིས་གསུམ་ཙམ་གླིང་ག་ཡོད་རེད། ཨོ་དེ། ཨ་འདྲ་ཡག་པོ་འདུག་སེ། ཡ། ད་ང་ཚོ་དེ་ནས་འགྲོ་འདོད་ཡོད་དེ་ནས། ཨོ་ཡ། འདི་དོ། དཔེ་སྐྱིད་པོ་རེད་ཤིན་ཏུ་འདུག་ཡ། དེ་ཡག་པོ་འདུག་ཤིན་ཏུ་དཔེ་ཡག་པོ་རེད། དཔེ་ཡག་པོ་རེད། ཡ། ད་ང་ཚོ་གླིང་ག་ད་ས་ཆ་ག་ལ་སླེབས་ད། ཨོ་ཡ། འདི་ང་ཚོ་གི་སྨན་ཁང་རེད་ད། སྨན་ཁང་ད་འདི་ང་ཚོ་གི་ནི་འཕྲོད་བསྟེན་ལས་ཁུངས། གཙོ་བོ་ཕ་ཡུལ་གཅིག་འདུག་ཕ་ཡུལ། ཕ་ཡུལ་ལ་གཅིག་འདུག་དེ་ང་ཚོ་ཚན་རིག་རེད། ཚན་རིག་ལྟེ་གནས་ཁང་ལ་རེད། ད་སང་ཉིན་གནངས་ཉིན་བྱེད་མཁན་དེ་ཐོག་ལ་ཡང་བི་ཌིའོ་ཆུང་ཆུང་ཅིག་བཟོ་ཡིན་ད། དེ་ནང་ལ་ག་རེ་ག་རེ་ང་ཚོ་ནི་ད་སྐམ་ས་དང་ད་དབང་རྩ་རིག་པ་དང་མང་པོ་སྦྱང་ཡ་རེད་རོ། དེ་དང་དེ་ལ་སོགས་པ། ཨོ་དཔེ་རྒྱ་ཆེན་པོ་དཔེ་ཡག་པོ་རེད་ད། ནང་ལོགས་སུ་འདུག་དཔེ་ཡག་པོ་རེད། ང་ཚོ་ནང་ལ་སླེབས་སོང་ད། གླིང་ག་བཏང་ས་སི་ད་འདི་ནང་ལ་སླེབས་སོང་འདི་དོ། སྨན་ཁང་ནང་ལོགས་དེ་འཕྲོད་བསྟེན་བཟོ་ས་དཔེ་ཡག་པོ་འདུག་འདི་ཡོད་གི་སྔ་པོ་ཆུ་ཚོད་4པ་5པ་ལ་ནི་དེ་ནི་འདི་ལ་ལུས་རྩལ་རྩེ་གི་རེད། ད་དཔེ་ཆ་ཚང་དགེ་འདུན་པ་ག་ཚོད་ཡོད་ན་མང་ཆེ་འཕྲོད་བསྟེན་བྱེད་ས་དང་བཟོ་ཆ་དེ་རེད་ད། ཡག་པོ་འདུག་ཨེ།